ཆུ་བཙུགས་ས་བཀྲ་མ་སྟེང་གི་གཡས་ཟུར་ནས་ལྷ་གསུམ་པོ་ཨ་མྱེས་གུར་མགོན་ཆུ་བཙུགས། ས་བཀྲ་མ་སྟེང་གི་གཡོན་ཟུར་ནས་སྲུང་མ་དཔལ་ལྡན་ལྷ་མོ་ཆུ་བཙུགས། རྒྱ་རི་གླང་པོ་གནས་མཆོག་ནས་སྐྱེས་ལྷ་ཨ་མྱེས་ཡང་ལེ་ཆུ་བཙུགས། ས་འདི་ལ་གནས་པའི་གཞི་བདག་ཆུ་བཙུགས། ཆུ་འདི་ལ་གནས་པའི་ལྷ་སྲུང་ཆུ་བཙུགས། ཡ་ལག་ཐག་རིང་ཐུང་གི་འགྲོ་བ་མགྲོན་པོ། སྡེ་རུ་སྐོར་གི་ཧ་གི་ཆོས་རྒན། ཆུ་ནང་གཡས་གཡོན་གི་ཤ་ཉེ་འཁོན་འཛིན། འདི་ཚོགས་ཐམས་ཅད་ཀྱིས་ད་གོང་ང་ཉོན་ཅིག་ཡོད་དྲ། མི་རང་ལ་མཚོན་ན། གཏམ་བཤད་གི་སྐྱིད་མེད་གི། ཚིག་གཏམ་ཉན་གི་གནོད་མེད་གི། ཚིག་གསུམ་མ་བཤད་ན་སྐུ་ཤེས་ལོ་རྒྱུས། གོམ་གསུམ་མ་སྤོས་ན་ཇོ་བོ་གི་ལོ་རྒྱུས། དཀར་རོ་ཆོས་ལ་ཚོགས་ནི་ཉན་གི་ཆོས་སྟོན། དེ་མི་གོ་ཉན་ལ་ཚོགས་ནི་ཉན་གི་ཉན་སྟོན། མཁས་མཛངས་དར་ར་ཚོགས་ནི་ཉན་གི་ད་སྟོན་ཟིག་བཤད་དགོས་ནི་རི་ད་ར། དེ་གཅིག་གི་བཤད་རྒྱུ་ན་ཧ་ཧ་གི་གི་ན་གཏམ་གོ་དགོས་གི། ཧ་ཧ་གི་གི་ན་གཏམ་མ་གོ་ན་བུ་ཕྱི་རེ་པ་གི་ད་སྟོན་མི་ཡོང་གི་ལོ་རྒྱུས་ཟིག་རེད་ཟེར་གྱི། ཡ་ལག་ད་སྐྱིད་ཀྱི་ཉི་མ་ཡར་ཤར་གྱི་ཡས་ཟིག། ཆུ་གཙང་མོ་མར་འབབ་ཀྱི་ཡོང་ཟིག། ཅི་ཆི་ལ་ཆུ་འཁུར་ཁང་འདི་ན་གཞི་མགྲོན་པོ་རྣམ་གསུམ། ཀུན་ཚགས་པ་ཐམས་ཅད་ཀྱི་ནང་ན་བཤད་ཤེས་ནི། གཏམ་ལ་མཁས་ནི་ཅི་འདྲ་ཟིག་མེད་གི་ད། དེ་སྐྱེས་ཕོ་རེ་ཟིག་གི་གཏམ་བཤད་རྒྱུ་ན་སྒོ་ཐང་དཀར་གི་ནམ་འཕང་བསྟན་ནི་འདྲ་འདྲ། ཕུར་གི་ཕུར་གི་ཇེ་མཐོ་ཡིན་རུང་སྤུ་གྲི་རླུང་ལ་མི་ཐུབ་གོ་ཡི་ཟོན་ཡོད་ཟིག། སྐྱེས་ཕོ་འབྲིང་གི་གཏམ་བཤད་ནི་ཉན་གི། ལག་རག་མོ་གི་རི་སུལ་བསྟན་ནི་འདྲ་འདྲ། ཞུ་གི་ཞུ་གི་ཇེ་དམའ་ཡིན་རུང་ཕྱོགས་ནས་བྲག་ལ་མི་ཐུག་གི་ཡི་ཟོན་ཡོད་ཟིག། ད་ཕོ་ངན་ང་འདྲ་མོ་གི་གཏམ་བཤད་ནི་ཉན་གི། བྱ་ཤུག་རོང་ངོ་མའི་དགུན་འབུ་དེ་འདྲ། དགུ་རིའི་དུས་གོ་གི། དགུང་ངའི་མྱི་གོ་གི། ལོ་རྒྱུས་དུ་མོ་རི་ད་ར། ལྷོ་ཡུལ་འབྲུག་གི་སྟོང་སྒྲ་མ་བསྒྲགས་ན་ཡར་དགུན་གྱི་ཡར་ཐང་མི་ཤེས། ཁུ་ཡུལ་ངོ་མའི་སང་ཉིན་མ་བསྒྲགས་ན་དུས་བཞི་རྒྱ་མིའི་དུས་ཚོད་མི་ཟིན། ནམ་མཁའི་ཁྱུང་ཆེན་སྐད་སྙན་སྡིག་པ་ཅན་མ་བསྒྲགས་ན་ཀླུ་བདུད་བཙན་གསུམ་དབང་ང་མི་བསྡུས་གི་ལོ་རྒྱུས་ཟིག་རེད་ཟེར་གྱི། ཡ་ལག་ད་ཕྱག་ཐོག་གི་རྒྱལ་བོ་བྱ་རྒྱ་ཁྱུང་དཀར་བོ། སྟོད་ནམ་མཁའ་རིང་བོ་ཡི་གུ་བཅད་ན་འཕུར་འདིའི་འཇོག་སྲིན་བྱ་རྒྱ་ཁྱུང་ལ་ཡོད་ཟིག། ངག་ཐོག་གི་རྒྱལ་བོ་འདོ་རིགས་རྟ་ཡིན་ཟིག། སྟོད་ཞིང་ལན་རིང་བོ་ཡི་གུ་བཅད་ན་འཇོག་ལོག་སྲིན་འདོ་རིགས་རྟ་ཡོད་ཟིག། གཅན་གཟན་གྱི་རྒྱལ་བོ་མི་སེང་གེ། མི་ཞིག་གི་གཏམ་བཤད་རྒྱུ་ན་ཉིན་ཞག་ཉིན་གསུམ་བཤད་རྒྱུ་མགོ་ནག་མི་ལ་ཡོད་ཟིག་ད། དེ་མང་བོ་ནང་གི་ཉུང་། གཉེན་སྟོན་གྱི་ཉི་མ་འདི་ལ། དཀའ་བའི་ཆགས་རིམ་ཟིག་ཅུང་ཙེ་ཟིག་བཤད་ན། དེའི་དང་བོ་གླིང་རྡོ་རྗེའི་རྒྱལ་ཁྲི་ཐུར་དུ་ཡུག་ཟིག། ཆུ་ཨ་ར་དང་ན་ར་ཁ་གི་ཆགས་ཟིག། རྡོ་ཨ་མོ་ལི་ཀ་སྟེང་གི་ཆགས་ཟིག། མ་ཧ་སེ་རྒྱའི་རི་བེར་ཆགས་ཟིག། འབྱུང་བ་ལྔ་བོ་ཚུལ་དུ་ཆགས་ཟིག། གླིང་བཞི་གླིང་ཕྲན་བརྒྱད་ཆགས་ཟིག། གླིང་གི་སྙིང་བོ་ལྷོ་རྒྱ་འཛམ་བུ་གླིང་ཆགས་ཟིག། ཕྱི་ལྟེ་བ་རྒྱ་གར་རྡོ་རྗེ་གདན་ཆགས་ཟིག། ཆོས་ཀྱི་བསྟན་པ་བྱ་རྒོད་ཕང་བའི་རི་ཆགས་ཟིག། སའི་ཆགས་རིམ་ཟིག་ཐུང་ཐུང་ཟིག་བཤད་ན་གད་མོ་རེད་ཟེར་གྱི། ཡ་ལག་ད་རང་རེའི་འཛམ་བུ་གླིང་འདི་གླིང་གཞན་ལས་ཁྱད་པར་དུ་བྱུང་ཚུལ་བཟོ་ཅིག་བཤད་ན། ཤར་ཕྱོགས་ན་འཕགས་པ་འཇམ་དབྱངས་ཀྱི་གནས། རྒྱ་ནག་རི་བོ་རྩེ་ལྔ། ལྷོ་ཕྱོགས་ན་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྒོམས་པའི་འཕགས་པ་སྤྱན་རས་གཟིགས་ཀྱི་གནས། རི་བོ་པོ་ཏ་ལ། ནུབ་ཕྱོགས་ན་ཨོ་རྒྱན་མཁའ་འགྲོའི་གནས། ཟངས་མདོག་དཔལ་རི་ཁྱད་པར་ཅན། ཤར་ཕྱོགས་ན་རིགས་ལྡན་ཆོས་ཀྱི་རྒྱལ་པོའི་གནས། བྱང་ཕྱོགས་ཤམྦྷ་ལ་དེ་ཡི་དཀྱིལ་ན། རྒྱ་གར་རྡོ་རྗེ་གདན་ཞེས་པའི་ཡོངས་སུ་གྲགས་ནོ་འདི། སངས་རྒྱས་ཤཱཀྱ་ཐུབ་པའི་གདན་ས་ཁྱད་པར་ཅན་ཡིན་ས་ན། ད་རང་རེའི་འཛམ་བུ་གླིང་འདི་གླིང་གཞན་ལས་ཁྱད་པར་དུ་བྱོན་ཚུལ་བཟོ་བཤད་ན་གད་མོ་རེད་ཟེར་གྱི། ཡ་ལག་ད་དང་བོ་ལྷ་ཀླུ་གཉིས་ཀྱི་གཉེན་བཟང་ཟིག། ལྷ་ཡི་དབང་བོ་བརྒྱ་བྱིན་གྱི་ལྷའི་བུ་མོ་དུང་སྐྱོང་དཀར་མོ་དེ་སྟོད་སུམ་ཅུ་རྩ་གསུམ་ལྷ་ཡུལ་ལ་གདན་དྲངས་ཟིག། ལྷ་ཡི་ཡང་ནོར་བུ་མང་བོ། གོས་ཆེན་བེ་འཛིན་ལུ་གུ་ཐུ་མང་བོ། མི་མི་དང་མི་དུག་མང་བོ་གདན་ལ་འཇའ་ཟིག། བདེན་པའི་རྒྱན་ཆ་དང་གླང་ཆེན་ས་ལ་རབ་བརྟན་གྱི་ནོར་བུ་ཅོད་པན་དང་བཅས་པ་ཀླུ་ཡུལ་ལ་རྗེས་བྱིན་ཟིག། ཀླུའི་རྒྱལ་པོ་ཡང་ཀླུའི་ལྷ་བྲན་ཕྱུག་མོ་བཙོང་བ་བྱིན་ཟིག། སྲིད་སྦྲང་ཆར་གྱིས་བསྙེན་བཀུར་བྱས་ཟིག། སྟོད་ལྷ་ཡི་ཁ་ན་བཀྲ་ཤིས་པའི་དགེ་མཚན་དཔལ་དུ་ཤར་ཟིག་ཟེར་གྱི། ཡ་ལག་ད་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྟོད་རྒྱ་གར་བལ་ཡུལ་ལ་གཉེན་བཟང་ཟིག། བལ་ཡུལ་གྱི་བ་བཟའ་ཀོང་ཇོ་བོད་ལ་གདན་དྲངས་ཟིག། ཇོ་བོ་མི་བསྐྱོད་རྡོ་རྗེའི་རྫོང་བ་བྱིན་ཟིག། དེས་མི་ཚད་བཀའ་བསྟན་འགྱུར་མང་བོ་བོད་ལ་གནང་ཟིག། བོད་ཁ་བ་ཅན་གྱི་ལྗོངས་འདི་ལ། བསྟན་པའི་ཆོས་ཀྱི་སྲོལ་གཏོད་བཙུགས་ཟིག་ཟེར་གྱི། ཡ་ལག་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་མར་རྒྱ་ནག་ལ་གཉེན་བཟང་ཟིག། རིག་པ་ཅན་གྱི་བློན་པོ་མགར་བསྟན་པ་རྒྱ་ནག་ཏུ་བརྫངས་ཟིག། བློན་པོ་མགར་ཡང་རྒྱ་ནག་གོང་མ་ཐུང་ཐེ་ཙང་གི་མདུན་ནས་འགྲན་ཟླ་མེད་པའི་འགན་ལེན་བྱས་ཟིག། བོད་ཀྱི་གནའ་རབས་དང་ད་རབས་ཀྱི་ལོ་རྒྱུས་ཐམས་ཅད་གནས་བཤད་དང་གསལ་བཤད་མང་བོ་བསྒྲགས་ཟིག། གོང་མ་ཐུང་ཐེ་གི་སྲས་མོ་ཀོང་ཇོ་བོད་ལ་གདན་དྲངས་ཟིག། ཇོ་བོ་ཤཱཀྱ་མུ་ནེ་གདུང་བ་རྫོང་བ་བྱིན་ཟིག། དེས་མི་ཚད་གསེར་དངུལ་བྲེ་ལ་ཚད་ཟིག། གོས་ཕྲུག་འདོད་ལ་འཇལ་ཟིག། བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན། རིན་ཆེན་སྣ་ལྔ། རྒྱུ་ཟོག་ཟས་གསུམ་བྱིན་ནོ་རི་མགོའི་རི་ལུང་གང་ནས་ད་འདི་འདྲའི་རྫོང་བ་བྱིན་ཟིག། ལང་ཚོ་དར་ལ་བབས་པའི་གཟུགས་བྱད་ལྟ་བུ་མི་མངོན་པ། ན་ཚོད་16་ལོན་པའི་དུས་དེ་ན། བོད་ཡུལ་གསེར་ལྡན་གྱི་གནས་ལ། ཁྱེད་ཀྱི་ཁ་ལོ་བསྒྱུར་ཟིག་རྒྱལ་བོ་ཧོར་གསུམ་གྱི་ས་ཆ་བརྒྱུད་ནས་སྤྲིན་དཀར་བོ་ཐོད་ལ་ལངས་ཟིག་ས་ནག་པོ་མདོ་ལ་འགྱེལ་ཟིག་བོད་ཡུལ་གསེར་ལྡན་གྱི་ཞིང་ས་ལ་བྱོན་དུས་ན་རྟགས་མཚན་མ་མཚན་རྟགས་མང་བོ་བྱུང་རེ་བྱས་ན། ནམ་མཁའ་ལ་འཇའ་ཤར་ཟིག་བར་སྣང་ལ་སྤྲིན་ཆགས་ཟིག་རི་མཐོན་པོ་སྒང་ནས་གནམ་འཕྲད་ཟིག་ཆུ་ཆེན་པོ་ནང་ནས་གསལ་ཉ་ལྡང་ཟིག་སེང་གེ་དཀར་མོ་གངས་ནས་འགྱིང་ཟིག་གཡུ་འབྲུག་སྔོན་མོ་དགུང་ནས་གྲགས་ཟིག་སྟག་མོའི་མཆེ་བ་བཏོན་ཟིག་འབྲོང་སྡེར་མོའི་རི་ཐུར་མངོན་ཟིག་ཤིང་སྣ་ཚོགས་ལ་འབྲས་བུ་ཆགས་ཟིག་བྱ་སྣ་ཚོགས་ཀྱི་སྐད་སྙན་གྲགས་ཟིག་ས་ལ་རྩི་ཤིང་ཡུལ་དུ་རྒྱས་ཟིག་ཞིང་ལ་ལོ་ཏོག་གི་སྙེ་མ་ཆགས་ཟིག་བོད་ཁ་བ་ཅན་གྱི་ལྗོངས་འདི་ལ། གཉེན་གྱི་དར་ཚུལ་དང་བདེ་སྐྱིད་ཀྱི་བྱུང་སྲོལ་བཟོ་བྱས་ན་གད་མོ་རེད་ཟེར་གྱི། ཡ་ལགས། ད་བདག་ཞང་བཙན་གཉིས་ཀྱི་གཉེན་བཟང་སོ་བྱེད་རྒྱུ་ན། གཉེན་མཐོ་སའི་བཟང་ཟིག་ཆུ་དྭངས་སའི་སྐྱིད་ཟིག་མྱི་རྒྱུད་དལ་ལོ་ཉེ་བོ་བཟང་ཟིག་ཆུ་རྒྱུད་དལ་ལོའི་བསམ་པ་ཧང་ཟིག་རི་རྒྱུད་དལ་ལོའི་དཔལ་སྐད་གཏད་ཟིག་ད་ཁྱོད་ཀྱི་ཡང་བུ་ཤེལ་གྱི་མཆོད་རྟེན་འདྲ་བ་ལ། ཆུང་མ་ཡི་ཡི་མེ་ལོང་འདྲ་ཟིག་དགོས་གི་ཟེར་ནས། ཁྱེད་ཉིན་དཀར་གི་མྱུ་གུ་རྩ་ཟིག་མཚན་མོ་སེང་གེ་རྩ་ཟིག་ཉེ་བོ་བདག་ལ་འཇུས་ཟིག་བོད་ཁ་གཉིས་ཀྱིས་སྔོན་གྱི་འགྲན་ལན་རིང་བོ་བལྟས་ནས། ཁ་གེ་གེ་གི་སོ་མ་ཅི་ག་ཕྱི་ནོ་གི་རྒྱུ་མཚན་ཡིན་ཟེར་གྱི། ཡ་ལགས། ད་ང་ཨ་ཞང་ཚང་ད་ནང་ལྷན་ན་ཆེ་དུས། ཁྱོད་གཉེན་པོ་ཚང་གི་ས་མདའ་ཆང་མདའ་ཞིང་མཚན་ལ་སྒོ་ཆང་འདྲེན་གི། སྒོ་ཆང་ཡང་དང་རིམ་པས་འདྲེན་གི། གདན་དཀར་སྟེང་ང་གདན་དམར་འདིང་གི། གདན་དམར་སྟེང་དུ་ཤིང་ཙན་དན་དམར་བའི་ཅོག་ཙེ་འཇོག་གི། ཤིང་ཙན་དན་དམར་བའི་ཅོག་ཙེའི་སྟེང་དུ་སྲས་ཀ་རིང་བུ་རིང་ཡིད་ལ་སྒྲིག་གི། ཤིང་སྲས་ཏོག་སྔོན་མོ་ཡོན་དུ་བསྒྲིགས། ཤ་ཚོན་པོ་ལྷུན་གྲངས་དཀྱིལ་ལ་བཞག་ནས། ཇ་སྐུ་གི་ས་རུ་དཔལ་གླིང་ཅན་ཚེ་རྒྱ་ནག་བཀྲ་ཤིས་ཆུ་བོའི་བསང་དུད་ནང་དུ། རྒྱ་ཇ་མེ་ཏོག་ཡོངས་སུ་བསྐོར་ནས། ཤིང་ཚ་གད་མོའི་བྲོ་བ་ཕུལ་ནས། ལག་གཉིས་ཀྱིས་ང་ཨ་ཞང་ཚང་ང་དྲངས་ནས། ཆོས་སུ་ལ་ཀ་ཆོས་ཐུང་བཞག་ནོ་འདི་ང་ཨ་ཞང་ཚང་ཟིག་མཚོན་རྒྱུ་ན་དགའ་ནོ་ནང་ནས་སོ་ནས་ཟེར་གྱི། ཡ་ལགས། ད་ཁྱོད་མི་དཔའ་ཕྱོགས་ད་དམག་གཅིག་ཅང་འདི་ཅང་རྒྱུ་ན་དཔོན་ལྷ་བོ་ཡོང་བོ་ལྷ་རྩེ་བཤད་ཀིར། དམག་ལ་གོས་གོན་ཡིན་ནོ། མྱི་རྒྱ་མྱིང་འདོགས་ནོ། རྟ་རྒྱ་སྲུང་སྟོན་ནོ། མ་རྒྱའི་མགོ་བུམ་པ་འཇོག་ནོ། བུ་རྒྱ་ཁ་བུན་ཆུ་གཏུག་ནོ། ཡག་སའི་ལ་གོན་ནོ། མཛའ་སའི་སྐེ་རགས་བཅིངས་ནོ། མུན་པའི་ཁག་ཡང་འབོ་ནོ། དེ་རི་དཔོན་ཁྱད་པར་ཅན་གི་སྐུ་ཀ་རི་ད་ར། ད་དེང་སང་བཟོ་འགྲོ་མགོ་ཅན་མགོ་མི་ཞིག་གི། ཡིན་ན་ཡང་ཁྱེད་རིན་ཆེན་འདྲ་གི་སྐུ་ལུས་ལ་འཇའ་ཚོན་སྣ་ལྔ་འདྲ་གི་སྐེ་རགས་ལོང་། རྡོ་རྗེའི་རྒྱལ་ཕྲན་འདྲ་གི་མདུད་པ་བརྗོད། ལག་པ་གཡས་མ་ཡར་ར་བཀྱག་ན་དགུང་སྔོན་གནམ་ཆག་ག་ལག་པ་གཡོན་པ་མར་ར་བཤད་ན་སྟག་མོ་ས་གནོན་ན། ཁྱེད་དེ་རིང་ནས་བཟུང་སྟེ་མྱི་རྒྱའི་མགོ་ལྕགས་ཡི་ག་རྟ་རྒྱའི་མགོ་སྲན་འཇོག་ག་ཁྱོད་ཧ་འཇུག་གི་ངུ་མ། ཚེ་ཡོང་གི་གཞུག་མ། དགེ་གི་ཚེ་ཐག་རིང་ང་། གཞུང་གི་འདན་ལག་བཟོ་རྒྱུ་ཡ་ཟེར་གྱི། ཡ་ལགས། ད་ངའི་བུ་མོ་འདི་ལ་ཁ་རྗེ་གོན་རྒྱུ་ཟིག་གི་ཕྱག་གོ་བཤད་ན་རྫོང་བ་མི་ཁའི་ནི་ཟིག་དགོས་ནི་རི་ད་ར། ད་ང་ཨ་ཞང་ཚང་ལག་པ་རིང་ནས་ཕུ་རིང་ཐུང་ནས་གི། ཡང་བྱ་རྒོད་པོ་ཟིག་ག་ཅི་འཛོན་དེ། ཕྱི་བྱེ་མ་ཟིག་ག་ར་དེ་འཛོན་གི་དཔེ་ལྟར། ད་བལྟས་ན་རིག་ནོ་བརྩིས་ན་ཚང་ནོ། འདིའི་ནང་ན་འུ་ཀ་མི་འདའ་ཞོ་མེད་ཕྱི་མ་མི་འདའ་ལྷད་མེད། ད་ཆེ་པོ་རིང་བོ་ཟིག་གི་རྫོང་བ་མེད་ནོ། ཁྱོད་གཉེན་པོ་ཚང་བཟོ་ཡིན་ནི་མཚན་པའི་ར་ཁ་ར་རྐང་ར་བཟོ་འཛིན་མི་ཉན་ཟེར་གྱི། ཡ་ད་ཁྱོད་ཨ་ནེ་ཕྱོགས་ད་ངའི་བུ་མོ་འདི་ལ་ཅོ་བདེ་ཟིག་ག་ཐུང་ཐུང་ཟིག་བྱེད། ངའི་བུ་མོ་འདི་ད་རུང་ཕ་མའི་མཆན་གི་གཅེས་ཕྲུག་ཡིན་པས། ལག་པ་ཤེས་ཡ་མ་རྒྱས་གི་རྒྱུ་མཚན་སའི་ནོར་གི་ལང་ནས་འུ་ཕྱོགས་ཟིག་ཡིན་ན། གོས་གདང་གི་ལང་ནས་གོན་ཕྱོགས་ཟིག་ཡིན་ན། ཙི་ཀ་ཐ་ཀ་གི་ལས་ཕྱོགས་ཟིག་ཡིན་ན། ཕྱི་ལས་ནང་ལས་གང་དང་གང་ཟིག་ཡིན་ན་མཚན་པའི་ར་འདི་མ་རིག་ནི་ཉིན་གི་ཆེས་སྟོན་དགོ། མ་ཤེས་ནི་ཉིན་གི་ཆེས་རྩོད་དགོ་ནོ་གི་སྟེགས་གི་ཁྱོད་འདི་ར་གོ་མོ་ཟིག་ག་རྒྱ་ཡོད། ད་ཁྱོད་ཨ་ཕ་ཡིན་ནི་མཚན་པའི་ར་ཁྱོད་ཁྱིམ་ཚང་འདི་གི་བཟའ་དཔོན་རེད། དེ་རིང་ཕན་ཆད་གི་ངའི་བུ་མོ་འདི་མདའ་མོ་སང་ར་ཤིང་ལོ་གྲི་ག་རྒྱབ་པའི་དཔེ་ལྟར་དུ། ཁྱེད་བཟའ་མི་གི་ཅི་ཡིན་པས། ཁྱེད་རང་གི་བུ་ཕྲུག་དང་ངའི་བུ་མོ་འདི་གཉིས་ལ། ཤ་ཁ་མ་ཆེ་ཆུང་དང་བུ་ཆུང་ཕྲུག་ག་ངོ་གཉིས་མི་ཐོན་དུས། ལག་པ་ཕྱི་ནང་ང་ཁྱད་པར་མེད་ཅིག་གི་སྟེགས་གི་ཁྱོད་འདི་ར་གོ་མོ་ཟིག་ག་ང་ཅི་ཡོད། ད་དེ་རིང་ནས་བཟུང་སྟེ། ཁ་ཡིན་ཁོ་གི་འགྲུལ་བ་ཇ་གོང་བོ། མིན་ཁོ་གི་བཞེས་པ་ཆང་གོང་བོ། འདིའི་ནང་ན་སོག་ས་ཅན་བསོད་ནམས་ཀྱི་བུ་ར་ཚེ་རྒྱལ་གི་བདག་པོ་ཡོད་ཚ་ན། འདི་ཐན་ཅད་གི་ཡང་ཟིག་ཡོད་ནོ་ང་སྐྱོ་ནས། ངས་གཞི་ཆེན་མི་ཁུ་འདི་སྐྱོ་ནས། ད་སྒོ་ཕྱི་ནང་ཐམས་ཅད་བརྗིད་པའི་གང་བའི་བཀྲ་ཤིས་ཤོག་ཡང་ཁང་མི་ཁུ་སི་གི་གང་བའི་བཀྲ་ཤིས་ཤོག་གོ་ཀ་གྲུ་བཞི་བུ་གང་བའི་བཀྲ་ཤིས་ཤོག་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་ཤོག་བཀྲ་ཤིས་གཡང་དུ་འཁྱིལ་བའི་བཀྲ་ཤིས་ཤོག།